ང་ཚོ་སོག་ལུ་ཚོགས་དགོས་པ་ཡོང་ན་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། འོ་ད་ཡང་མཚམས་དེ་ནས་དེ་ཡང་ང་རང་ཚོ་ད་མཁས་གྲུབ་ཀརྨ་ཆགས་མེད་ཀྱིས་མཛད་པའི་རྣམ་དག་བདེ་ཆེན་ཞིང་གི་སྨོན་ལམ་ཞེས་བྱ་བ་འདི་གི་དོན་དག་ལ། འོ་སློབ་སྦྱོང་བྱེད་པའི་སྐབས་ཡིན་དུས་དེ་ལ་ཡང་ཐོག་མཐའ་བར་གསུམ་གྱི་དགེ་བ་རྣམ་པ་གསུམ་ཡོད་པའི་ནང་ནས། དེ་དེ་རིང་བར་དུ་དགེ་བ་གཞུང་དོན་ལས་བསྡད་པ་དེ་རེད། ད་བར་དུ་དགེ་བ་གཞུང་དོན་དེ་ལ་ཡང་། འོ་ད་ཨ་བུ་དཔལ་སྤྲུལ་ཚང་གི་ས་བཅད་བྱས་ནས་མར་འགྲོ་བཞག་དུས་དེ་ཨ་བུ་དཔལ་སྤྲུལ་གྱིས་གསུངས་པ་རེད། མཁས་གྲུབ་ཀརྨ་ཆགས་མེད་ཀྱིས་མཛད་པའི་རྣམ་དག་བདེ་ཆེན་ཞིང་གི་སྨོན་ལམ་འདི་གི་འཆད་ཐབས། འདི་ལ་དོན་རྣམ་པ་གསུམ་སྟེ། མདོ་ལས་གསུངས་པ་ལྟར་བདེ་བ་ཅན་དུ་སྐྱེ་བའི་རྒྱུ་གཞན་ལ་སྨོན་པ་དང་། མཚན་བཟུང་བའི་བྱིན་རླབས་ཚེ་འདིར་འབྱུང་བའི་གསོལ་བ་འདེབས་པ། སྨོན་ལམ་འགྲུབ་པའི་རྒྱུ་བདེན་ཚིག་གྲུབ་པའི་གཟུངས་སྔགས་བརྗོད་པ། དེ་རྣམ་པ་གསུམ་ཡོད་གསུངས། དེ་གསུམ་གྱི་ནང་ནས་ད་དང་པོ་ལ་ཡང་དེ་ནང་གསེས་སུ་རྣམ་པ་བཞི་ཡོད་གསུངས། དང་པོ་ལ་ཡང་ད་བདེ་བ་ཅན་ལ་སྐྱེ་བའི་རྒྱུ་རྣམ་པ་བཞི་ཟེར་འདོད་ཀྱི་ཆེད་དེ་རེད་བ། ད་རྒྱུ་བཞི་པོ་དེ་ལ་སངས་རྒྱས་ཤཱཀྱ་ཐུབ་པའི་མདོ་ཡི་ནང་ནས་མར་བསྟན་པའི་གོ་རིམ་གཅིག་དང་། སྒྲུབ་པ་ལག་ལེན་བྱེད་པའི་གང་ཟག་ཅིག་གིས་སྒྲུབ་པའི་གོ་རིམ་གཅིག་དང་རྣམ་པ་གཉིས་ཡོད་པའི་ནང་ནས། དེ་འདི་སངས་རྒྱས་ཤཱཀྱ་ཐུབ་པའི་མདོ་ནས་མར་བསྟན་པའི་གོ་རིམ་ལྟར་དུ་བྱས་ནས་མར་བསྟན་པ་རེད། དེ་བསྟན་པའི་གོ་རིམ་དེ་དང་པོ་ག་རེ་བསྟན་ཡོད་རེད་ཟེར་ན། བདེ་བ་ཅན་གྱི་ད་ཞིང་བཀོད་ཡིད་ལ་ཡང་ཡང་ཡིད་ལ་བྱེད་པ་དང་གཅིག་དགེ་བའི་རྩ་བ་དཔག་ཏུ་མེད་པ་སྒོ་དུ་མ་ནས་ཤེས་པར་བྱེད་པ་དང་གཉིས། དེ་རྒྱུ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་ཟེར་རྒྱུ་དེ་དང་རྣམ་པ་གསུམ། ད་གསུམ་པ་འདི་སྒྲུབ་པ་པོ་གི་གང་ཟག་གི་དབང་དུ་བཏང་ན་དང་པོ་ཐེག་ཆེན་སེམས་བསྐྱེད་ཟེར་བ་དང་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཟེར་བ་དང་སེམས་བསྐྱེད་ད། བདེ་བ་ཅན་ལ་ཡར་སྐྱེ་རོགས་བྱེད་ཡ་གི་ད་དམིགས་ཡུལ། འོ་ད་དེ་སྒྲུབ་པ་པོ་གི་གང་ཟག་བྱས་ན་ཐེངས་དང་པོ་ལ་དེ་མེད་དུ་མི་རུང་བ་ཅིག་རེད་ཡ། ད་མར་བསྟན་པའི་གི་གོ་རིམ་ལྟར་དུ་བྱས་ན་འདི་གསུམ་པ་བསྟན་པ་རེད། དེ་ནས་བཞི་པ་དེ་དགེ་བའི་རྩ་བ་དེ་རྣམས་བདེ་བ་ཅན་དུ་སྐྱེ་བའི་གི་ཆེད་དུ་ལ་དེ་བསྔོ་བ་སྨོན་ལམ་མཚམས་སྦྱར་བ་ཟེར་རྒྱུ། འོ་ད་དེ་རྣམ་པ་བཞི་གསུངས་ཀྱི། ད་དེ་ལ་བདེ་བ་ཅན་ལ་སྐྱེ་བའི་རྒྱུ་བཞི་ཟེར་ནས། ད་དེ་རིང་དེ་ཁ་སང་ཅི་བཤད་མཁན་ཉན་མཁན་ཐམས་ཅད་ཁ་ལ་མ་ཎི་བཞིན་དུ་འདོན་འདུག་རྒྱུ་དེ་རེད། འདིའི་དོན་དག་བཞི་དེ་དེ་སློབ་སྦྱོང་བྱས་ཚར་སོང་ན། དེ་ཆགས་མེད་རིན་པོ་ཆེ་གིས་ད་མཛད་པའི་གི་བདེ་ཆེན་ཞིང་གི་སྨོན་ལམ་ཟེར་ན་འདྲ། འདི་གི་ཉམས་ལེན་དེ་དེ་ནི་ཆ་ཚང་མ་དོན་དག་ཏུ་བསྡུས་ན་འདི་རྣམ་པ་བཞི་རང་རེད། འདི་རྣམ་པ་བཞི་གསུངས་པ་རེད། དེའི་རྣམ་པ་བཞི་གི་ནང་ནས་ད་དང་པོ། དེ་ནི། ད་ཞིང་བཀོད་གསལ་བཏབ་ཚུལ་ཟེར་བ་དེ་ཁ་སང་གོང་ནས་ང་ཚོ་གི་ད་དེ་འགྲོ་ཚར་སོང་ཨ་རེད། དེ་གཉིས་པ་ད་ག་བ་སླེབས་བསྡད་ཡོད་རེད་ཟེར་ན། དེ་ནི་ད་སྒོ་དུ་མ་ནས་ཚོགས་བསགས་པ་ཟེར་རྒྱུ་ཅན། འོ་དོན་དག་དེ་གཉིས་པ་དེ་ལ་སླེབས་བསྡད་ཡོད་རེད། དེ་ལ་ཡང་ད་ནང་གསེས་སུ་དེ་ནས་ཚོགས་བསགས་སྟངས་དེ་ལ་མཐའ་ཡས་པ་མུ་མེད་པ་ཅིག་ཡོད་ན་ཡང་ཚུར་བསྡུ་དགོས་ན་ད་ཚོགས་བསགས་ཡན་ལག་རྣམ་པ་བདུན་ཟེར་ནས་དེ་ཕྱག་འཚལ་བ་དང་མཆོད་པ་དང་བཤགས་པ་དང་རྗེས་སུ་ཡི་རང་ཆོས་འཁོར་བསྐོར་བ་བསྐུལ་བ་མྱ་ངན་ལས་མི་འདའ་གསོལ་བ་འདེབས་པ་དགེ་རྩ་གཞན་དོན་དུ་བསྔོ་བ་ཐུག་གི་བར་དུ་དེ་ཡན་ལག་རྣམ་པ་བདུན་ཟེར་ནས་ད་དེ་ཐམས་ཅད་ཚང་མས་མཁྱེན་མཁྱེན་པ་འདྲ་ཅིག་རེད། མི་མཁྱེན་ཀ་མེད་འདྲ་ཅིག་རེད། འོ་དེ་རྣམ་པ་བདུན་གྱི་སྒོ་ནས་ཚོགས་བསགས་ཐོག་ཐམས་ཅད་དེ་ཚུར་བསྡུ་ན་དེ་བདུན་གྱི་ནང་ལ་དེ་བསྡུ་ཐུབ་ཀྱི་རེད་ཟེར་ནས། འོ་དེ་རེད། དེ་རྣམ་གྲངས་ཀྱི་སྒོ་ནས་ཕར་དབྱེ་དགོས་ན་ད་ལུས་ཀྱི་སྒོ་ནས་ཚོགས་བསགས་སྟངས་ལ་མཐའ་ཡས་པ། ངག་གི་སྒོ་ནས་ཚོགས་བསགས་ཚུལ་ལ་ཡང་མཐའ་ཡས་པ། སེམས་ཀྱི་སྒོ་ནས་ཡང་ཚོགས་བསགས་ཚུལ་ལ་མཐའ་ཡས་པ། དེ་མུ་མེད་པ་དེ་འདྲ་ཡོད་ཆོག་རེད་དེ། དེ་ཐམས་ཅད་ཚང་མ་དེ་སྒོ་ཀུན་ནས་ཚུར་བསྡུས་ཡོད་པ་ཡིན་ན་དེ་ཡིན་ཚོགས་བསགས་ཡན་ལག་རྣམ་པ་བདུན་ཟེར་གྱི་ད་འདི་བདུན་གྱི་ནང་ལ་དེ་ཚང་མ་བསྡུ་ཐུབ་འགྲོ་གི་ཡོད་ཟེར་ནས། དེའི་རྒྱུ་མཚན་དུ་བྱས་ནས་མདོ་དང་སྔགས་ཐམས་ཅད་ཀྱི་སྐབས་སུ་དེ་ཚོགས་བསགས་ཡན་ལག་བདུན་པ་ཟེར་ནས་ཡན་ལག་བདུན་ཡན་ལག་བདུན་ཟེར་བ་དེ་ཚོགས་བསགས་ལྟར་བསྟན་འདུག་རེད་ཨེ་རེད། དེ་རྣམ་པ་བདུན་ཡོད་རེད། ད་ཚོགས་བསགས་པའི་གི་ཚུལ་དེ་ལ་ཡན་ལག་རྣམ་པ་བདུན་ཡོད་པའི་ནང་ནས་དང་པོ་ཡན་ལག་དང་པོ་ད་ཕྱག་འཚལ་བའི་ཡན་ལག་ཟེར་རྒྱུ་ལྟ་བུ་དང་ཚོགས་བསགས་པ་ཚོགས་བསགས་དང་པོ་དེ་ག་རེ་རེད་ཟེར་ན། འོ་ད་ཕྱག་འཚལ་བ་ཟེར་རྒྱུ་ཅན་འོ་དེ་རེད། ཕྱག་འཚལ་ཚུལ་དེ་ལ་ཡང་། དེ་ནས་ད་ཀུན་སློང་གི་ཁྱད་པར་སྒོ་ནས་སྤྱིར་བཏང་གི་ཕྱག་འཚལ་ཚུལ་ག་འདྲ་ཞིག་འཚལ་དགོས་རེད་ཟེར་ཚུལ་དེ་སྒོ་ནས་ཕྱག་འཚལ་བ་སྐད་ཅིག་ད་འདི་ནི་ཆགས་མེད་རིན་པོ་ཆེ་ཁོང་རའི་ཚིག་ཟིན་འདྲ་བྱས་ན། འདི་གི་ཚིག་གི་ནང་ནས་མར་ལ་ཕྱག་རྣམ་པ་བདུན་འཚལ་དགོས་ཡོད། བརྒྱད་འཚལ་དགོས་ཡོད་རེད་གོ། ཕྱག་ཐེངས་མ་བརྒྱད་འཚལ་ཡོད་རེད། ཕྱག་འཚལ་བ་བརྒྱད་ཐེངས་མ་བརྒྱད་ལས་དགོས་ཡོད་རེད། ཕྱག་ཐེངས་མ་བརྒྱད་འཚལ་དགོས་པ་དེ་དོན་དག་ཚུར་བསྡུས་དགོས་པ་ཡིན་ན་ཨ་དཔལ་སྤྲུལ་གྱིས་དེ་ས་བཅད་ནང་གསུངས་རེད། ཕྱག་འཚལ་བ་ལ་ཡང་དེ་ཀུན་སློང་ཁྱད་པར་སྒོ་ནས་སྤྱིར་ཕྱག་འཚལ་བ་གཅིག་བྱས། དེ་མཚན་གྱི་རྣམ་གྲངས་ཀྱི་སྒོ་ནས་ཕྱག་འཚལ་བ་གཉིས། མཚན་ཐོས་པའི་ཕན་ཡོན་གྱི་སྒོ་ནས་ཕྱག་འཚལ་ཚུལ་རྣམ་པ་གསུམ། རྩ་བའི་ས་བཅད་གསུམ་གྱི་ནང་ལ་དེ་བསྡུས་བསྡད་འདུག་གསུངས་རེད། ཚུར་བསྡུ་ན་གསུམ་རེད། ཕར་སྤྲོས་དགོས་ན་དེ་ཕྱག་རྣམ་པ་བརྒྱད་འཚལ་འདུག་པ་དེ་རེད། ད་དང་པོ་འདྲ་བོ་དེ་ཀུན་སློང་གི་ཁྱད་པར་འདྲ་བོ་དེ་ད་ལུས་ཀྱི་སྒོ་ནས་ཕྱག་འཚལ་ཚུལ། ངག་གི་སྒོ་ནས་ཕྱག་འཚལ་ཚུལ། དེ་སེམས་ཀྱི་སྒོ་ནས་ཕྱག་འཚལ་ཚུལ། སྒོ་གསུམ་གུས་པས་ཕྱག་འཚལ་ལོ་གསུངས། ཁ་ཚང་སྒོ་གསུམ་ཀ་གི་དེ་འཇུག་པ་གཅིག་སྒྲིལ་གྱི་སྒོ་ནས་ཕྱག་འཚལ་དགོས་རེད་གསུངས། ད་དེ་གི་ཕྱག་བཞི་འཚལ་སྟངས་ཀྱི་སྒོ་ནས་སློབ་སྦྱོང་བྱེད་དགོས་རེད་ཟེར་དུས། དེ་ངས་ཁ་ཚང་གོང་ནས་ཁྱེད་ནོར་མ་ནོར་ས་བཤད་ཕྱག་འཚལ་བའི་ཡུལ་གང་ཡིན་པ། སྒོ་གསུམ་གྱི་སྒོ་ནས་ཕྱག་འཚལ་བའི་ཚུལ་ག་རེ་ཡིན་པ། དེ་ཕྱག་འཚལ་བ་དེ་དམིགས་བསལ་གྱི་དེ་ནས། ད་ཚོགས་བསགས་ཡན་ལག་དང་པོ་ཡིན་པའི་ནང་ནས་སྡིག་པ་གང་གི་གཉེན་པོ་འགྲོ་ཚུལ། དམིགས་བསལ་གྱི་ད་དགེ་བ་ག་རེ་ཡོད་རེད། ཕན་ཡོན་ག་རེ་ཡོད་ཟེར་གྱི་ཡོད་མ་རེད། དེ་ང་རྒྱལ་ཉོན་མོངས་ང་རྒྱལ་གཅོག་པའི་གཉེན་པོ་རེད་ཟེར་ནས། ད་དེ་ཚོ་ཐམས་ཅད་དོན་གསུམ་གྱི་སྒོ་ནས་བཞག་ནས། དེ་དང་པོའི་གི་དོན་དག་འདྲ་བོ་དང་། ད་ཆགས་མེད་རིན་པོ་ཆེ་ཕྱག་རྣམ་པ་བརྒྱད་འཚལ་དགོས་ཡོད་པའི་ནང་ནས་ཕྱག་འཚལ་བ་དང་པོ་དེ་འགྲོ་ཚར་བ་རེད། དེའི་སྒོ་ནས་གསུངས་པ་རེད། དེ་གཉིས་པ་ཕྱག་འཚལ་བ་གཉིས་པ་དེ་ལ་ཡང་དེ་ནང་གསེས་སུ་ད་འདི་ནས་མར་ཨ་བུ་དཔལ་སྤྲུལ་གྱིས་དབྱེ་དུས། དེ་ཆོས་སྐུ་འོད་དཔག་མེད། ཆོས་སྐུ་དང་རིགས་བདག་གཅིག་པ་རེད། ཁ་ཐོག་བཤད་སོང་། རིགས་བདག་འོད་དཔག་མེད་ལ་ཕྱག་འཚལ་བ་དང་གཅིག། ཀུན་མཁྱེན་འོད་དཔག་མེད་ལ་ཕྱག་འཚལ་བ་དང་གཉིས། མགྲིན་པ་འོད་དཔག་མེད་ལ་ཕྱག་འཚལ་བ་དང་གསུམ། རྒྱལ་བ་ཚེ་དཔག་མགོན་པོ་ཚེ་དཔག་མེད་ལ་ཕྱག་འཚལ་བ་དང་། དེ་རྣམ་པ་བཞི་ཟེར་ནས། ད་དེ་ཚོ་ཐམས་ཅད་རྣམ་པ་བཞི་ཟེར་ནང་གསེས་སུ་མར་བཤད་འགྲོ་རེད། ནང་གསེས་བཤད་ནས་རྣམ་གྲངས་ཀྱི་སྒོ་ནས་བཤད་ན། ད་གིན་གོང་ནས་ཞུ་རྒྱུ་ནང་གི་ཆགས་མེད་རིན་པོ་ཆེ་ཚིག་ཟིན་གྱི་དོན་དུ་ཕྱག་ཐེངས་མ་བརྒྱད་འཚལ་འདུག་ཟེར་རྒྱུ་ཅན། དེ་བརྒྱད་པོ་ཚུར་བསྡུ་བཞག་དུས་ད། འོད་དཔག་མེད་ཁོ་རང་ལ་མིང་གི་རྣམ་གྲངས་མི་འདྲ་བ་རྣམ་པ་བཞི་གི་སྒོ་ནས་དེ་ཕྱག་འཚལ་ཚུལ་མི་འདྲ་བ་དམིགས་བསལ་བཞི་འོང་གི་འདུག་ཟེར་རྒྱུ་ཅན། འོ་ད་དེ་རེད། དེ་བཞི་གི་ནང་ད་དང་པོ་ཀུན་མཁྱེན་འོད་དཔག་མེད་ཟེར་རྒྱུ་དང་མ་ཟད། ད་ཆོས་སྐུ་འོད་དཔག་མེད་ལ་ཕྱག་འཚལ་བ་ཟེར་རྒྱུ་དང་། རིགས་བདག་འོད་དཔག་མེད་ལ་ཕྱག་འཚལ་བ་ཟེར་ཏེ། དེའི་དོན་དག་དེ་ད་དོན་དག་རྒྱ་ཆེན་པོ་ཅིག་ཏུ་གྲངས་མང་པོ་ཅིག་ནས། མདོ་གི་བཤད་སྲོལ་དང་མི་འདྲ་བའི་རྒྱུད་ཀྱི་ནང་ལ་ད་མདོ་ཐམས་ཅད་ཀྱི་ཁུངས་གཏུགས་ས་དེ་རྒྱུད་ལ་ཁུངས་གཏུགས་དགོས་པ་དང་། མདོ་ཐམས་ཅད་ཀྱི་དོན་དག་གནད་འགག་ངོ་མ་མཐར་ཐུག་དེ་རྒྱུད་ཀྱི་ནང་ནས་དེ་གསལ་བཤད་བྱས་བསྡད་རྒྱུ་ཅན་ཅིག་ཡིན་དུས། དེའི་རྒྱུ་མཚན་ལ་བརྟེན་ནས་རྒྱུད་ལས་འོང་བ་ལྟར་དུ་བྱས་ནས་དེ་འདི་ནས་མར་ལ་རིགས་ཀྱི་བདག་པོ་བྱས་ཚུལ་ཟེར་ནས། འོ་ད་དེ་ཆགས་མེད་རིན་པོ་ཆེ་བསྟན་འདུག་གི། དེའི་སྐོར་ལ་ང་ཚོ་ཉི་མ་ཁ་ཤས་ཀྱི་འགོར་ས་རེད། དེ་ཆོས་ཐུན་ཁ་ཤས་ཀྱི་དེ་ཁྱད་པར་མི་འདུག། ག་ལེ་ག་ལེ་སློབ་སྦྱོང་བྱས་ན་ཨེ་རེད། ད་དེ་བསྟན་ཚུལ་གྱི་ཚིག་དེ་ག་ནས་བསྟན་གྱི་འདུག་ཟེར་ན། ཆོས་སྐུ་སྣང་བ་མཐའ་ཡས་རིགས་ཀྱི་བདག། ཕྱག་གཡས་འོད་ཟེར་ལས་སྤྲུལ་སྤྱན་རས་གཟིགས། ཡང་སྤྲུལ་སྤྱན་རས་གཟིགས་དབང་བྱེ་བ་བརྒྱ། ཕྱག་གཡས་འོད་ཟེར་ལས་སྤྲུལ་སྒྲོལ་མ་སྟེ། ཡང་སྤྲུལ་སྒྲོལ་མ་བྱེ་བ་ཕྲག་བརྒྱ་འགྱེད། ཐུགས་ཀྱི་འོད་ཟེར་ལས་སྤྲུལ་པདྨ་འབྱུང་། ཡང་སྤྲུལ་ཨོ་རྒྱན་བྱེ་བ་ཕྲག་བརྒྱ་འགྱེད། ཆོས་སྐུ་འོད་དཔག་མེད་ལ་ཕྱག་འཚལ་ལོ་ཟེར་ནས། འོ་ད་ཕྱག་འཚལ་བ་གཉིས་པ་འདྲ་པོ་དེ་ཕྱག་རྣམ་པ་ཐེངས་མ་བརྒྱད་འཚལ་ཡོད་པའི་ནང་ནས་ད་གཉིས་པ་དེ་དེ་རེད། སུ་ལ་ཕྱག་འཚལ་གྱི་འདུག། ཆོས་སྐུ་འོད་དཔག་མེད་ལ་ཕྱག་འཚལ་ལོ་གསུངས་པ་རེད། ཡང་ན་རིགས་བདག་འོད་དཔག་མེད་ལ་ཕྱག་འཚལ་ལོ་གསུངས་པ་རེད། ད་རིགས་བདག་དང་ཆོས་སྐུ་གཉིས་པོ་དེ་གོ་རྒྱུ་དོན་དག་གཅིག་པ་རེད་ཟེར་ངས་ཁ་སང་གོང་ནས་ཞུས་སོང་བ། ཁོང་ཆོས་སྐུ་འོད་དཔག་མེད་ལ་དམིགས་བསལ་གྱི་ཕྱག་འཚལ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ཁོང་རིགས་བདག་བྱས་ནས། རིགས་ཀྱི་བདག་པོ་ཟེར་དུས་ཙ་ནས་བླ་མའི་གི་རིགས་རྣམས་ཀྱི་བདག་པོ་ཁོང་བྱས། ཁོང་རང་རང་བླ་མའི་གི་སྐུ་བཞེངས། ཁོང་རང་རང་ཡི་དམ་གྱི་སྐུ་བཞེངས། ཁོང་རང་རང་མཁའ་འགྲོའི་གི་སྐུ་བཞེངས་བཞག་ཚུལ་ཅན་གྱི། གདུལ་བྱའི་འགྲོ་བ་ཐམས་ཅད་དག་དང་མ་དག་པའི་གདུལ་བྱ་ཐམས་ཅད་ཐུན་མོང་དུ་འདུལ་བ་བྱེད་པའི་ཆེད་དུ་ལ་ཁོང་བླ་མ་གཅིག་གི་སྐུ་བཞེངས་ཕེབས་བཞག་རྒྱུ་མང་པོ་ཅིག་ཡོད་རེད་དེ། དེའི་ནང་ནས་རྩ་བའི་ནང་གི་གཙོ་བོ་འདྲ་པོ་དེ་ཡོངས་གྲགས་ལ་དེ་གུ་རུ་པདྨ་འབྱུང་གནས་ལྟ་བུ་ཅན་གྱི། གདུལ་བྱ་དག་མ་དག་ཚང་མ་མུ་སྟེགས་པ་ཚུན་ཆད་ཐམས་ཅད་དེ་ནི་མཇལ་རྒྱུ་མཐོང་རྒྱུ་ཐོས་རྒྱུ་ཡོད་པ་ཅན་གཅིག་གི་བླ་མ་གཅིག་གི་སྐུ་བཞེངས་ནས་ཕེབས་འོང་རྒྱུ་དེ་རེད། དེ་སུ་རེད་ཟེར་ན། རིགས་བདག་པོ་ངོ་མ་དེ་སུ་རེད་དེ་ཡོད་རེད། དེ་ཆོས་སྐུ་སྣང་བ་མཐའ་ཡས་ཟེར་རྒྱུ་དང་འོད་དཔག་མེད་ཁོང་རང་རེད་དེ་ཡོད་རེད། བླ་མ་གཅིག་གི་སྐུ་བཞེངས་ནས་གདུལ་བྱ་མི་ཡུལ་དུ་འགྲོ་འདུག་གི་ཡོད་རེད། འོ་གདུལ་བྱ་དག་པ་ཐམས་ཅད་ཀྱི་འདི་དག་ལ་མ་དག་པ་ཟེར་གྱི་ཡོད་རེད། ད་མདོར་ན། མཐོང་སྤང་གི་ནི་དག་ཚར་མཁན་མཐོང་ལམ་འཕགས་པ་ཡན་ཆོད་ཐོབ་ཚར་བའི་ས་ཐོབ་ཀྱི་འཕགས་པ་ཅིག་བྱེད། དག་ཚར་ཡག་རེད་ནས་སངས་རྒྱས་མ་ཚར་བའི་གི་དེ་ནི་ས་བཅུ་ལ་གནས་པའི་འཕགས་པ་དེ་ཚོ་ཐམས་ཅད་ཀྱི་གདུལ་བྱའི་གི་ནི་གཉེན་པོ་དང་ལོངས་སྐུ་ཞི་བ་གཅིག་གི་སྐུ་བཞེངས་ནས་ད། ཁོང་རིགས་མ་ཆོས་སྐུ་སྣང་བ་མཐའ་ཡས་ཟེར་ན་འདྲ། རིགས་བདག་སྟེ་ཆོས་སྐུ་སྣང་བ་མཐའ་ཡས་ཁོ་རང་རིགས་ཀྱི་བདག་པོ་རིགས་བདག་བྱས་ནས་ཁོང་རིགས་རང་སངས་རྒྱས་དེ་ཡི་དམ་ཞི་བ་གཅིག་གི་སྐུ་བཞེངས་བཞག་ཅིག་ཕེབས་བཞག་ཅིག་ཕྱིན་ཏེ། དེ་ནས་འཕགས་པ་སྤྱན་རས་གཟིགས། ད་དེ་དང་དེ་མཚོན་པ་འདི་ད་ག་རེ་ཟེར་དགོས་རེད། དྲག་པོའི་སྒོ་ནས་རྟ་མགྲིན་མཛད་ཟེར་འདྲ་བོ་དང་། འཕགས་པ་ཚེ་དཔག་མེད་མཛད་ཟེར་འདྲ་བོ་དང་། དེ་ནས་ག་རེ་ཟེར་དགོས་རེད། ཐུགས་ཀྱི་སྤྲུལ་པ། དེ་བཞིན་དུ་ནི། ཕྱག་ན་རྡོ་རྗེ་ཟེར་བ་འདྲ་བོ་དང་། འོ་དེ་བཞིན་དུ་ནི་ད་མང་པོ་གཅིག་གི་སྐུ་བཞེངས་ཡོད་རེད། ཡི་དམ་གཅིག་གཅིག་པོ་མ་རེད། དེ་ད་ཡོངས་སུ་གྲགས་པ་ཚང་མ་བཤད་ཚོད་རྩ་ནས་མེད་འོང་ར། ཆགས་སྒྲིབ་ཀྱི་མ་ཆགས་མེད་རིན་པོ་ཆེ་ཡིན་ནའང་བཤད་ཚོད་མེད་འོང་དུས། ད་ཡོངས་སུ་གྲགས་པ་གཅིག་ལ་དཔེ་མཚོན་དགོས་པ་ན། ཁོང་རིགས་བདག་བྱས་ནས་ལོངས་སྐུ་གཅིག་གི་སྐུ་བཞེངས་དགོས་ཀྱི། དཔེར་ན་དེ་འཕགས་པ་སྤྱན་རས་གཟིགས་ལྟ་བུ་རེད་ཟེར། དེ་ག་འདྲས་བྱས་ནས་འོང་རེད་ཟེར་ན། བྱུང་སྟངས་འདི་འདྲ་བྱུང་རེད་ཟེར་ནས་དེ་བཤད། དེ་ཙམ་གྱིས་མ་ཟད་པ་ཅིག་གིས་ཁོང་རང་རང་ཆོས་སྐུ་སྣང་བ་མཐའ་ཡས་ཁོང་རང་རང་རིགས་ཀྱི་བདག་པོ་བྱས་ནས་བསམ་བཞིན་དུ་དེ་མཁའ་འགྲོ་གཅིག་གི་སྐུ་བཞེངས་ནས་ཕེབས། དེ་ཕེབས་རྒྱག་རྒྱུ་སུ་རེད་ཟེར་ན་རྗེ་བཙུན་འཕགས་མ་སྒྲོལ་མ་21་ལ་སོགས་པ་དེ་རེད་ཟེར། དེ་ཡོང་ཚུལ་ག་འདྲ་བྱས་ནས་ཕེབས་ཀྱི་རེད་ཟེར་ན་ཕེབས་སྟངས་འདི་འདྲ་ཅིག་གི་རེད་ད་ཟེར་ནས། ཨོ་ད་དེ་སོགས་ཐམས་ཅད་མཚན་གཞི་ཙམ་རེད་མ་གཏོགས་གཅོད་པའི་སྤྱི་དོན་རྡོ་རྗེ་ཕག་མོ་ཟེར་ན་དེའང་དེ་ཆོས་སྐུ་སྣང་བ་མཐའ་ཡས་རིགས་བདག་བྱས་ནས་ཕེབས་རྒྱག་རྒྱུ་ཅན་གྱི་སྤྲུལ་པ་རེད། དེ་གི་ནི་མཁའ་འགྲོ་མ་སེང་གེའི་གདོང་པ་ཅན་མཛད་ཟིན་འདྲ་བོ་ད་མང་པོ་ཅིག་མཁའ་འགྲོ་མ་ཞི་མ་དང་ཞི་བ་མོ་དང་ཁྲོ་བ་མོ་ལ་སོགས་པ་མང་པོ་ཅིག་གི་སྐུ་བཞེངས་ནས་ཕེབས་རྒྱག་ཡོད་རེད། དེ་ཚོ་ཚང་མའང་ད་གོང་ནས་བཤད་བཤད་ནང་གི་ཚང་མ་འདི་ན་བཤད་ཚོད་ཡོད་མ་རེད་བ། ད་མཚན་གཞི་ཙམ་གྱིས་ཡོངས་སུ་གྲགས་པའི་སྒོ་ནས་ད་ཆོས་སྐུ་སྣང་བ་མཐའ་ཡས་རིགས་ཀྱི་བདག་པོ་བྱས་ནས་བླ་མའི་སྐུ་བཞེངས་པ་དང་མགུར་པདྨ་འབྱུང་གནས་ཡི་དམ་གྱི་སྐུ་བཞེངས་ནས་བཤད་ཕེབས་རྒྱག་པ་དེ་ནི་འཕགས་པ་སྤྱན་རས་གཟིགས། དེ་མཁའ་འགྲོ་གཅིག་གི་སྐུ་བཞེངས་ནས་ཕེབས་རྒྱག་རྒྱུ་ཅན་དེ་དེ་རྗེ་བཙུན་སྒྲོལ་མ་རེད་ཟེར་ནས། དཔེར་ན་དེའི་མཚན་ནས་དེ་ནི་ད་ལོངས་སྐུ་ཞི་བ་དང་ཁྲོ་བོ། ཞི་བ་མོ་དང་ཁྲོ་བོ་མོ་ལ་སོགས་པ་མང་པོ་ཅིག་ཁོང་གི་རིགས་བདག་བྱས་ནས་དེ་གདུལ་བྱའི་སེམས་ཅན་ཐམས་ཅད་འདུལ་ཅི་ཐུབ། ཡ་རེ་འདྲེན་སྟོན་བྱེད་ཨེ་ཐུབ། གནས་སྐབས་ཙམ་དུ་བདེ་བ་ཅན་ལ་ཡ་རེ་ཨེ་ལེན་ལྟ། དེ་ལེན་ཐབས་ཅིག་གི་ཐབས་ཅི་དྲག་ཅིག་ཞི་བ་དང་ཞི་བ་མོ་ལ་ཁྲོ་བོ་དང་ཁྲོ་བོ་མོ་ལ་སོགས་པ་སྣ་ཚོགས་ཀྱི་དེ་ཞི་རྒྱས་དབང་དྲག་གི་འཕྲིན་ལས་རྣམ་པ་བཞི་སྣ་ཚོགས་པ་གི་མཛད་ནས་ཅིག་གནས་སྐབས་ཙམ་དུ་ཡ་རེ་བདེ་བ་ཅན་ལ་ཨེ་ལེན་ལྟ་འདྲེན་ཨེ་ཐུབ་ལྟ། བདེ་བ་ཅན་ལ་ཡ་རེ་ལེན་མི་ཅིག་འཐེན་ཚར་སོང་ན། དེ་ཁོ་རང་ཚོ་རང་མགོ་རང་གིས་འཐེན་ཟེར་མི་བཟོ་འདྲ་ཞིག་ནས་ག་ལེ་ག་ལེ། ད་ཁ་ཚོ་གོང་ནས་བདེ་བ་ཅན་གྱི་ངོ་སྤྲོད་བྱས་པ་ནང་བཞིན་བྱས་ནས་ཅིག་ཚེ་དུས་ཚོད་ལ་ཧ་ཅང་གི་བདེ་བ་ཅན་གྱི་བསྐལ་པ་གྲངས་མེད་ལ་འཆི་བ་མེད་པའི་གི་ངེས་པ་ཡོད་པ་དང་དུས་ཚོད་རིང་པོ། དེའི་ནང་ལོགས་ལ་དེ་སྡིག་པ་བསགས་དགོས་ན་གསར་དུ་བསགས་རྒྱུ་མེད་པའི་ཁྱབ་པ། བསགས་ཚད་ཀྱི་དགེ་བ་ཐམས་ཅད་སྡིག་ལས་ཡིན་ན་དགེ་བ་ཡིན་པའི་ཁྱབ་པའི་གི་ད་ཁྱབ་པ་རྒྱུ་མཚན་ཅན། དེ་གཉིས་ཀྱི་ངེས་པ་ཉིད་དུ་ལྡན་མི་དགོས་ན་དེ་འབྲས་བུ་ལ་ཐར་པ་དང་ཐམས་ཅད་མཁྱེན་པ་གཉིས་མ་གཏོགས་ཡར་འགྲོ་ས་རྩ་ནས་མེད་པ་དེ་དེ་རྒྱུ་འབྲས་ཆོས་ཉིད་ལྡན་པའི་གི་ད་ལས་རྒྱུ་འབྲས་བསླུ་བ་མེད་པ་འདི་ཆོས་ཉིད་ལྡན་པའི་གི་ཕྲན་གྱི་གནས་ལུགས་ཐུག་བསྡད་ཡོད་པ་དེ་འདྲའི་སྒང་ནས་དེ་ཁོང་གི་ཅིག་འགྲོ་བའི་སེམས་ཅན་ཐམས་ཅད་ཡ་རེ་བདེ་བ་ཅན་ལ་གནས་སྐབས་རོགས་དང་མཐར་ཐུག་ཡ་རེ་སངས་རྒྱས་ས་ལ་གཤེགས་ཨེ་ཐུབ་བལྟས་ནས་དེ་འདྲ་བྱས་ནས་ད་ཁོང་གི་རིགས་བདག་ཞིག་ཕེབས་ཀྱི་ཡོད་རེད་ཟེར་རྒྱུ་ཅིག་དོན་དག་ཤེས་དགོས་པ་ཅིག་དེ་རེད། ད་དེ་ལ་རིགས་བདག་ཟེར་དགོས་རེད། བསམ་བཞིན་དུ་ཐབས་སྣ་ཚོགས་ལ་སྤྲུལ་ནས་ཕེབས་རྒྱུག་འདུག་མི་ཅན་དེ་ལ་རིགས་ཀྱི་བདག་པོ་ཟེར་རྒྱུ་ཡོད་རེད། འདི་ངོ་མ་དེ་ངོ་མ་གནད་འགག་དེ་འདི་སུ་རེད་ཟེར་ནས། དེ་མདོ་ཡི་སྐབས་སུ་དེ་སོགས་ཀྱི་ཁུངས་དེ་བཤད་གི་ཡོད་མ་རེད། རིགས་དང་རིགས་ཀྱི་བདག་པོ་ཟེར་སྤྱིར་བཏང་ཆོས་སྐུ་བཤད་གི་རེད། དེ་ཆོས་སྐུ་འདི་བདག་རྐྱེན་བྱས་ནས་ལོངས་སྐུ་བཞེངས་ཚུལ་ཞིག་དེ་མདོ་རྒྱུད་གཉིས་ཀ་ཞིག་བཤད་གི་ཡོད་རེད་དེ། ཡིན་ན་ཡང་མདོ་ཡི་གནས་སྐབས་ནས་བཤད་རྒྱུ་དེ་སོགས་ཐམས་ཅད་ད་ཅི་འཇིག་རྟེན་འགྲོ་བ་མི་འདྲ་ཅིག་གི་ཐུན་མོང་གི་སྣང་ཚུལ་གཙོ་བཤད་འདུག་གི་ཡོད་རེད། འཕགས་པ་སྤྱན་རས་གཟིགས་འཇིག་རྟེན་མི་ཡུལ་དུ་སླེབས་འོང་ནས་དག་པའི་འཇིག་རྟེན་པའི་དག་པའི་གི་འཕགས་པ་ལྟ་བུ་རེ་རེ་ཚག་གི་མཇལ་འགྲོ་དུས། དཔེར་ན་ཟེར་ད་དཔེ་དེ་ཆ་དགའ་དགའ་པ་ཡིན་ན། ཤཱ་རིའི་བུ་གིས་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་ལ་ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་མི་ཅིག་དེ་ཟབ་མོ་སྟོང་པ་ཉིད་ཟེར་མཁན་ཅིག་འདུག་དེ་ག་འདྲ་རེད་ཟེར་ནས་དེ་ཐེག་པ་ཆེན་པོའི་དོན་དེ་ཡང་བསྐྱར་དྲིས་འོང་དུས། དེ་ཤཱཀྱ་ཐུབ་པ་གིས་གསུངས་ནས་འོ་ད་དེ་ངས་མང་པོ་བསྟན་ཚར་ཡིན། ད་རུང་ཁྱེད་རང་ལ་རྒྱས་པར་དྲི་འདོད་ཀྱི་འདུག་ན་ཁྱོད་ང་ལ་དྲི་མ་འོང་། འཕགས་པ་སྤྱན་རས་གཟིགས་ལ་དྲིས་ཤོག་ཟེར་ནས། དེ་ཤཱ་རིའི་བུ་ལ་མར་གསུངས། ཤཱ་རིའི་བུ་གིས་ཁོང་དགྲ་བཅོམ་པ་ཐོབ་ཚར་མཁན་ཅིག་རེད་དེ་ཡང་འཕགས་པ་སྤྱན་རས་གཟིགས་མཇལ་གི་ཡོད་མ་རེད། ཙང་མཐོང་གི་ཡོད་མ་རེད་བ། དེ་འཕགས་པ་སྤྱན་རས་གཟིགས་ག་བ་ཡོད་རེད། ངས་སུ་ག་འདྲ་དྲི་དགོས་རེད་ཟེར་དུས། དེ་དེ་གི་ལན་དུ་ལ་དེ་རྒྱལ་བ་ཤཱཀྱ་ཐུབ་པའི་གི་ཕྱག་གཡས་པ་མར་བསྟན་ནས་དེ་བྱིན་རླབས་མཛད་དགོས་དུས་དེའི་བྱིན་རླབས་དེ་གནས་སྐབས་ཙམ་གྱི་ཤཱ་རིའི་བུ་གི་ངོ་ལ་ཐིམ་ནས་དེའི་བྱིན་རླབས་ཀྱི་སྟོབས་ཀྱིས་ཀུན་ད་མིག་ལོང་བ་ཁ་ཕྱེས་པ་ནང་བཞིན་བྱས་ནས་དེ་འཕགས་པ་སྤྱན་རས་གཟིགས་ཁྲ་ལམ་མེ་རྒྱལ་བ་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་ག་བ་སོང་སོང་དེ་ན་ལ་ཕེབས། གང་ན་བཞུགས་བསྡད་ཡོད་པ་ཉག་ཉག་ག་ལུས་དྲི་མ་ཞུགས་ནས་ཕེབས་འགྲོ་གི་ཡོད་རེད། ཁོ་རང་ཚོ་ཉག་ཉག་ག་དེ་ཡིན་ན་ཤཱ་རིའི་བུ་དེ་མཇལ་ཐུབ་ཀྱི་ཡོད་མ་རེད། དཔེར་ན་དེ་ལྟ་བུ་དེ་ང་རང་ཚོ་ཉག་ལ་འགྲོ་གི་ཡོད་རེད། ཕེབས་ཀྱི་ཡོད་རེད། མཛད་པའི་འཕྲིན་ལས་བྱེད་ཀྱི་ཡོད་རེད། དེ་ང་རང་ཚོ་གིས་ཤེས་ཐུབ་ཀྱི་མ་རེད་བ། མཐོང་ཐུབ་ཀྱི་མ་རེད། མཐོང་ནའང་ཁྱོད་མ་རེད་ཟེར་གི་རེད། ཅི་ཟེར་ཟེར་བཟོ་གི་མ་རེད་བ། དེ་འདྲའི་བསྟན་ཤེས་ཐུབ་ཐབས་གང་ཡང་ཡོད་མ་རེད། འོ་དེ་ལྟ་བུ་རེད། དེ་ནས་རྗེས་ནས་ད་ཤཱཀྱ་ཐུབ་པའི་བྱིན་རླབས་རགས་པ་ལ་བརྟེན་ནས་ཁོང་གིས་འཕགས་པ་སྤྱན་རས་གཟིགས་སྐུ་དངོས་པོ་མཇལ་ཡོང་དུས། དེ་ཁྱོད་སྤྱན་རས་གཟིགས་ཟེར་མི་དེ་ག་འདྲ་ཡིན་ཟེར་དྲིས་དུས་སྐོར་ལ་ཁྱོད་སངས་རྒྱས་ཨེ་རེད་ཟེར་དུས། འོ་ང་སངས་རྒྱས་ཚར་མཁན་མ་རེད། འོ་ས་ལ་གནས་དགོས་པའི་འཕགས་པ་ཅིག་ཡིན་གསུངས་ནས་ཁོང་གིས་ད་ཅི་ག་དམན་ས་འཛིན་རེད་བ། ཐུགས་ཀྱི་དམན་ས་འཛིན་ནས་དེ་འདྲའི་མར་ཤཱ་རིའི་བུ་ལ་གསུངས། དེ་གསུངས་པ་ལ་བརྟེན་ནས་དེ་ནས་དེ་སོགས་ཐམས་ཅད་ཀྱི་རྒྱུ་ཅི་ཞིག་མདོ་མཚན་ཉིད་ཐེག་པའི་འོ་སྤྱན་རས་གཟིགས་ཟེར་མཁན་དེ་འཇིག་རྟེན་མི་ལས་ཁ་རོག་འཇིག་རྟེན་མི་གཅིག་དེ་ཚོགས་བསགས་སྒྲིབ་པ་སྦྱོང་བྱང་ཆུབ་ཀྱི་སེམས་ཀྱི་གདམས་པ་བླངས་དེ་གི་རྒྱུད་ཡོངས་སུ་སྦྱོང་བ་ལ་བརྟེན་ནས་ད་ལྟ་ས་10་པོ་གང་རུང་གི་རྟོགས་པ་ལ་སླེབས་བསྡད་པ་ཅིག་སངས་རྒྱས་ས་ལ་ཡར་སླེབས་མ་ཚར་བ་ཅིག་དེ་འདྲ་ཡིན་ཚུལ་གྱི་ལོ་རྒྱུས་ད་ལྟ་དཔེར་ན་ཤཱ་རིའི་བུ་དང་མཇལ་འོང་པའི་སྐབས་སུ་གི་ལོ་རྒྱུས་བྱུང་བ་དེ་དང་དེ་ནང་བཞིན་ཅིག་དེ་འདྲ་ཅིག་མི་ཚོགས་ཀྱིས་མཐོང་། ཐུང་ཐུང་འོང་རྒྱུ་བྱ་བའི་སྐབས་སུ་གོ་རབས་ཚོར་རབས་ཀྱི་ལོ་རྒྱུས་དེ་དག་འདྲ་བྱས་ཡོང་དུས་དེ་མདོ་མཚན་ཉིད་ཐེག་པའི་གི་སྐབས་སུ། འོ་ད་འཕགས་པ་སྤྱན་རས་གཟིགས་ཟེར་མཁན་དེ་མི་གཅིག་བྱང་ཆུབ་སེམས་དཔའི་མི་གཅིག་ཡིན་པ་འདྲ་ཅིག་མ་གཏོགས་ཆོས་པའི་སངས་རྒྱས་ཚར་བ་ངོ་མ་ཅིག་བཤད་གི་ཡོད་མ་རེད། དེ་ངོ་མ་རྩད་གཅོད་བྱས་ཡོང་དུས་ད་ཤཱ་རིའི་བུ་ལ་གསུང་རྒྱུ་དེ་ག་རེ་རེད་འདུག་བདེན་པ་རེད་འདུག་རྫུན་པ་རེད་འདུག་ག་རེ་རེད་འདུག་ཅིག་རྩད་གཅོད་བྱས་ནས་ཁུངས་ལུང་ཅིག་ཡར་ཡར་ཡར་དེད་ཡོང་དུས། འོ་ཤཱ་རིའི་བུ་ཞིག་ལ་མཇལ་མ་ཚར་བའི་གི་བསྐལ་པ་དཔག་ཏུ་མེད་པའི་སྔ་རོལ་ནས་འཕགས་པ་སྤྱན་རས་གཟིགས་ནི་ཡོད་ཚར་རྒྱུ་ཅན་གྱི། ཡོད་སྟངས་ག་འདྲ་རེད་ཟེར་ན་ཡེ་སངས་རྒྱས་ཚར་བའི་ཆོས་སྐུ་སྣང་བ་མཐའ་ཡས་ཀྱི་རིགས་ཀྱི་བདག་པོ་བྱས་ནས་ཆོས་སྐུ་སྣང་བ་མཐའ་ཡས་ཁོང་རང་རང་ཡི་དམ་གཅིག་གི་སྐུ་བྱས་ནས་མར་ཕེབས་བསྡད་པ་ཅན་གྱི་དེ་འདྲ་ཅིག་རེད་འདུག་ཟེར་ནས། དེ་ནས་ཁུངས་དེ་ད་རྒྱུད་སྡེའི་སྐབས་སུ་བརྫིས་ནས་སླེབས་ཡོང་དགོས་རེད། དེ་མདོའི་སྐབས་ནས་ད་བཤད་པ་དེ་དེ་ཤཱ་རིའི་བུ་ལ་མགོ་གཡོགས་ང་སངས་རྒྱས་མ་ཡིན་བྱང་སེམས་ཡིན་ཟེར་བ་དེ་སྤྱན་རས་གཟིགས་ཀྱིས་སྐྱག་རྫུན་བཤད་རྒྱུ་རེད་ཟེར་ན། འོ་ད་དེ་མགོ་གཡོགས་སྐྱག་རྫུན་སྡུག་ཅག་དེ་འདྲའི་གང་ཡང་མ་རེད། ཁོང་རང་དམིགས་ས་འཛིན་ནས་སངས་རྒྱས་ཚར་བ་ཟེར་རྒྱུ་དེ་ཁྱེད་རང་གི་དགེ་རྒན་ཤཱཀྱ་ཐུབ་པ་འདྲ་པོ་རེད། ང་སངས་རྒྱས་ཚར་མཁན་མིན། བྱང་ཆུབ་སེམས་དཔའ་ཅིག་ཡིན་ཟེར་ནས་དེ་དམིགས་ས་འཛིན་པའི་སྐད་ཆ་རེད། དེ་སྐད་ཆ་དེ་དྲང་བདེན་རེད་མ་གཏོགས་ཀྱི་བདེན་པའི་གི་ངེས་བདེན་ངོ་མ་མ་རེད་ཟེར་རྒྱུ་སོགས་ད་མདོ་རྒྱུད་ཀྱི་བཤད་ཚུལ་མི་འདྲ་བ་དེ་འདྲ་ཞིག་ཆགས་འགྲོ་གི་ཡོད་རེད། ཡིན་ན་ཡང་ཁུངས་ངོ་མ་གཏུགས་དེ་འོང་ན། དེ་མདོ་གི་ཁུངས་ཐམས་ཅད་དེ་རྒྱུད་སྡེའི་ནང་ལོགས་ནས་དེ་ངོ་མ་ཁུངས་བཤད་དེ་བྱེད་དུ་དགོས་ཀྱི་དོན་དག་དེ་རེད། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ད། འདི་ནས་ཆགས་མེད་རིན་པོ་ཆེ་གིས་བདེ་བ་ཅན་ལ་བཤད་པའི་རྒྱུ་བཞི་དང་དེ་གི་དོན་སྒྲུབ་པ་བྱེད་པའི་གི་སྒྲུབ་ཚུལ་དེ། སངས་རྒྱས་བཅོམ་ལྡན་འདས་ཀྱིས་འོད་མདོ་དང་གཙོ་བོ་བཤད་པའི་གི་ད་མདོ་དང་མདོ་སྡེ། དེ་འདྲའི་ལྔ་སྒྲུབ་དྲུག་ལྡན་ཅིག་གི་དོན་ཚུར་བསྡུས་དགོས་རྒྱུ་ཅིག་གི་བསྡུས་རན་ཡིན་གསུང་གི་སོང་ང་། ཡིན་ན་ཡང་ད་མདོ་གང་གསུངས་བཞག་པ་ཅིག་དེ་མཐའ་གཅིག་ཏུ་ཁུངས་སྐྱེལ་བྱེད་དགོས་ན་དེ་ཡང་གནས་ཐུབ་ཀྱི་མ་རེད། ཁུངས་དེ་རྒྱུད་སྡེ་ལ་གཏུགས་དུ་དགོས་དུས་དེ་འདི་ནས་མ་ལ་ད་འཕགས་པ་སྤྱན་རས་གཟིགས་ཀྱི་འོང་ཚུལ་འདྲ་པོ་དེ་ངོ་མ་བཤད་འོང་དུས་དེ་ཁུངས་ཐུབ་ཅིག་བཤད་དགོས་དུས་དེ་རྒྱུད་ལ་ཁུངས་མ་གཏུགས་རང་ཚུགས་ཆགས་མེད་རིན་པོ་ཆེ་ན་དེ་རེད། སངས་རྒྱས་ནང་གི་མདོ་སྡེ་ཐམས་ཅད་ཀྱི་ཁུངས་དེ་རྒྱུད་སྡེ་ལ་གཏུགས་དགོས་ཐུབ་ཀྱི་ཡོད་རེད། མ་གཏུགས་ན་ཁུངས་དེ་ཆོད་ཀྱི་ཡོད་མ་རེད། དེ་མི་ཆོད་འོང་དུས་མདོ་སྡེ་ཐམས་ཅད་ཀྱི་ཁུངས་མི་ཆོད་འོང་དུས་ཡང་ད་དེ་ཚེ་ཞོ་འདྲ་མ་རུང་ན་ནི་ཨེ་རེད། དེ་རྒྱུད་སྡེ་ལ་མ་གཏུགས་ན་ཁུངས་ཆོད་ཐབས་མེད་འོང་དུས་དེ་ལམ་སང་ག་ས་ཆགས་མེད་རིན་པོ་ཆེ་ཤེས་འོང་དེ་རྒྱུད་སྡེ་ནང་ལ་ཁུངས་ཡག་གཏོང་ནས་རྒྱུད་སྡེ་ནང་ནས་ག་འདྲའི་གསུང་དགོས་པའི་ཁུངས་ཡོད་གི་དེ་ལོ་རྒྱུས་དེ་འདི་འདྲའི་མ་ལ་གསུང་དགོས་རྒྱུ་ཅན་འོ་དེ་རེད་གོ། དེ་ཧ་གོ་དགོས་རེད། ད་མདོ་སྡེ་ཟེར་མི་ཐམས་ཅད་དེ་དྲང་བདེན་མང་པོ་འདྲེས་བསྡད་པ་ཅན་གྱི། དེ་ངེས་པའི་དོན་མཐར་ཐུག་པ་དེ་ངོ་མ་རྒྱུད་སྡེ་ཐམས་ཅད་ཉག་གཅིག་ལ་ཐུག་བསྡད་པ་ཅན། འོ་ད་དེ་འདྲའི་བཤད་ན་ད་ཤཱཀྱ་ཐུབ་པ་གི་འཇམ་དཔལ་མཚན་བརྗོད་སྐབས་སུ་ལ་ཡང་དེ་ཐེག་པ་གསུམ་གྱི་ངེས་འབྱུང་ལ་ཐེག་པ་གཅིག་གི་འབྲས་བུ་གནས་གསུང་དགོས་རྒྱུ་འདྲ་པོ་དང་། འོ་དེ་ཐེག་པ་དགུ་གི་ངེས་འབྱུང་ལ་ཐེག་པ་གཅིག་གི་འབྲས་བུ་གནས་ཀྱི་རེད་ཟེར་འདུག་ཀྱི། འབྲས་བུ་མཐར་ཐུག་ངོ་མ་ཡིན་ས་ལྟ་བུ་ན་ཐེག་པ་གཅིག་ཉག་གཅིག་ལ་ཐུག་ས་མ་གཏོགས་དེ་འགྲོ་ས་ཡོད་ནི་མ་རེད་ཟེར། ཉག་གཅིག་གི་མཐར་ཐུག་གི་ཁུངས་དང་ལུང་ངོ་མ་ཡིན་རྒྱུ་གི་དོན་དེ་རྟོགས་པ་བྱེད་པའི་ཐབས་ལ། དེ་རིམ་པ་མི་འདྲ་བའི་གི་གསུམ་གྱི་ཐེག་པ། རིམ་པ་མི་འདྲ་བའི་གི་དགུ་གི་ཐེག་པ་སོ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 ། དེ་གདུལ་བྱ་སོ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 ་གནས་སྐབས་གནས་སྐབས་གནས་སྐབས་ཕན་ཐོགས་ལ་བསྟུན་ཏེ་དགོས་པའི་ངང་ནས་ཡར་འདྲེན་པ་བྱེད་པའི་གི་དོན་དུ་དེ་འདྲ་བསྟན་དགོས་རྒྱུ་རེད་གསུངས་ནས། འོ་གསུངས་འདུག་རྒྱུ་ཆེ་དོན་དག་དེ་རེད་ཡོང་རེད། ད་དེ་ཡིན་དུས་ཆོས་སྐུ་སྣང་བ་མཐའ་ཡས་རིགས་བདག་བྱས་ནས་ད་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་བཞེངས་ནས་དང་པོ་མར་སླེབས་དུས་གསུངས་རྒྱག་གི་འདུག་བ། དེ་གང་འདྲ་ཅིག་འོང་ནས་ཟེར་ན། ཕྱག་གཡས་འོད་ཟེར་ལས་སྤྲོས་སྤྱན་རས་གཟིགས་ཀྱིས་གསུངས་རེད། ཕྱག་གཡས་པའི་གི་འོད་ཟེར་ལས། རིགས་བདག་ཆོས་སྐུ་སྣང་བ་མཐའ་ཡས་རིགས་ཀྱི་བདག་པོ་བྱས་ནས་ཁོང་གི་ཕྱག་གཡས་པའི་གི་དེ་མཐུ་ནས་མར་ལ་འོད་ཟེར་དཀར་པོའི་གི་རྣམ་པ་ཅན་དུ་བྱས་ནས། དེ་ནས་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་དེ་མར་ཆད་ཟེར་དགོས་ཀྱི་ཡོད་ན་ར། སངས་རྒྱས་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ཡར་བཞེངས་ཟེར་དགོས་ཀྱི་ཡོད་ན་དོན་དག་གཅིག་པ་རེད། དེ་འདྲ་བྱས་ནས་དེ་བཞེངས་འོང་རྒྱུ་ཅན་གྱི་རེད་གསུངས། དེ་གང་ནས་གསུངས་འདུག་ཟེར་ན་རྒྱུད་སྡེ་ནང་ནས་གསུངས་ཀྱི་རེད། རྒྱུད་སྡེ་དེ་འཕགས་པ་སྤྱན་རས་གཟིགས་ཀྱི་ཆོས་སྐོར་མང་ཆེ་བ། རྩ་རྒྱུད་པདྨ་དྲ་བ་ལ་སོགས་པ་དང་། དེ་སོགས་ཐམས་ཅད་དེ་ད་གཙོ་ཆེ་བ་དེ་ཕྱི་རྒྱུད་ཀྱི་ནང་ནས་འོང་ཆེ་གི་ཡོད་རེད་གོ། སྤྱན་རས་གཟིགས་ཀྱི་སྐོར་བླ་མའི་སྐོར་ཡོད་མ་རེད་ཟེར་བའི་སྐད་ཆ་མ་རེད། དཔལ་གསང་བ་འདུས་པ་ཟེར་འདུག་ཅེས་བླ་མའི་སྔགས་ཀྱི་ཁུངས་ར་ཅིག་གཏུགས་ས་འདྲ་ཅིག་གསང་འདུས་ཟེར་འདུག་ཅེས་དེ་སོགས་ཐམས་ཅད་དོན་ཐུག་ས་དེ་འཕགས་པ་སྤྱན་རས་གཟིགས་སྐོར་རང་རེད། གསང་བ་འདུས་པ་ཟེར་རྒྱུ་དེའོ་དེ་ཚེ་གསང་བ་འདུས་པ་ཟེར་རྒྱུ་དེའང་སྤྱན་རས་གཟིགས་རང་རེད། དེ་གཏུགས་དགོས་རེད་དེ། ཡིན་ན་ཡང་སྤྱན་རས་གཟིགས་ཀྱི་སྐོར་དེ་རྒྱུད་སྡེ་ཕྱི་རྒྱུད་ནང་རྒྱུད་གཉིས་ཀྱི་ནང་ནས་མང་ཆེ་བ་འདྲ་པོ་དེ་ཕྱི་རྒྱུད་ཀྱི་ནང་ནས་འོང་ཆེ་གི་ཡོད་རེད། ཕྱི་རྒྱུད་སྡེ་གསུམ། ཀྲི་ཡ་པ། ཨུ་པ་པ། ཡོ་ག་པ་ཟེར་གི་རེད། ཨེ་རེད། ད་བོད་སྐད་སོགས་ནས་བཏོན་ན་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་དེ་དེ་སོགས་སྐོར་མང་ཆེ་གི་རེད། དེ་ཡིན་དུས་སྤྱན་རས་གཟིགས་ཀྱི་ཆོ་ག་ཅིག་འདོན་ཟེར་དུས་དེ་མཆོད་པ་ལ་ཡང་སྨན་རཀ་གཏོར་གསུམ་ལ་སོགས་པ་མི་འགྲོ་རྒྱུ། བཟའ་བཅའ་ལ་སོགས་པ་དཀར་མ་ལ་སོགས་པ་དཀར་ཟས་ཟ་རྒྱུ་མ་གཏོགས་རྒྱུ་བའི་དམར་ཟས་ཟ་རྒྱུ་དང་། ཆང་རག་གི་དེ་ནི་མཆོད་པ་ཕུལ་རྒྱུ་སོགས་མི་ལོ་རྒྱུ་གི་རྒྱུ་མཚན་མང་པོ་ཅིག་བསྟན་འདུག་གི་ཡོད་པ། ང་རང་ཚོ་སྨྱུང་གནས་འདྲ་འདུག་འོང་དུས་དེ་སོགས་ཐམས་ཅད་དེ་དཀའ་སྤྱད་བྱེད་དགོས་པ་དེ་ཕྱི་རྒྱུད་ཀྱི་དེ་ལྟ་བ་དང་རྟོགས་པ་ཕྱི་རྒྱུད་ཀྱི་རྒྱུད་སྡེ་ཐམས་ཅད་དུ་འབྲེལ་བསྡད་པའི་རྒྱུ་མཚན་དེ་རེད། ད་འདི་སོགས་ཐམས་ཅད་ག་འདྲ་རེད་ཟེར་ན། དགོས་འདོད་དེ་སྤྱིར་བཏང་གི་ འདི་སངས་རྒྱས་སྣང་བ་མཐའ་ཡས་ཁོང་རང་རང་སྤྱན་རས་གཟིགས་ཀྱི་སྐུ་བཞེངས་དགོས་ཀྱི་དེ་འདྲ་ཅིག་གི་ཚད་གི་ཡོད་མ་རེད་གོ། བདེ་གཤེགས་རྒྱལ་བ་རྣམས་ཀྱིས་བཀའ་བགྲོས་མཛད་གསུངས་པ་རེད། སངས་རྒྱས་ཚར་བའི་གི་ཆོས་སྐུ་སངས་རྒྱས་ཐམས་ཅད་ལོངས་སྐུ་རྒྱལ་བ་རིགས་ལྔ་གི་བསྡུས་པའི་ནང་ཚན་དུ་གྱུར་པའི་གང་རུང་གཅིག་སངས་རྒྱས་སྣང་བ་མཐའ་ཡས་རེད་བ། དེ་ལས་གཞན་པའི་གི་ད་རུང་ལ་ཡང་དེ་ལོངས་སྐུ་གི་རྒྱལ་བ་བསམ་གྱིས་མི་ཁྱབ་པ་དེ་རིགས་ཀྱི་མགོ་བསྡུ་དགོས་ན་ད་རུང་རིགས་བཞི་ཁ་ཁ་ཡོད་དེ་རེད་བ། ཁོང་རྣམ་པ་རྣམས་ཡོངས་སུ་རྫོགས་པ་བདེ་གཤེགས་རྒྱལ་བ་ཐམས་ཅད་བཀའ་བགྲོས་མཛད། ད་ང་རང་ཚོ་གཅིག་གི་རྒྱལ་ཁབ་གཞུང་གཅིག་གི་དཔོན་པོ་ཐམས་ཅད་ཡིན་ན་ཚོགས་འདུ་ཚོགས་ཀྱི་ཡོད་པ། ཚོགས་འདུ་ཟེར་བ་དེ་རྒྱལ་ཁབ་དེ་གི་བདེ་ལམ་ག་རེ་ཞིག་ཡར་རྒྱས་ག་འདྲས་གཏོང་དགོས་འདུག་དཀའ་ངལ་ཅན་གྱི་འགྲོ་བ་ལ་དཀའ་ངལ་སེལ་ཐབས་ག་འདྲས་བྱེད་དགོས་ཀྱི་འདུག་གནས་སྐབས་ཀྱི་ཕན་པ་ག་འདྲས་སྒྲུབ་དགོས་ཀྱི་འདུག་མཐར་ཐུག་གི་ལམ་ལ་ག་འདྲས་བཀྲི་དགོས་ཀྱི་འདུག་ག་འདྲས་བྱས་ན་དྲག་གི་འདུག་དེ་སོགས་ཐམས་ཅད་སྐོར་ད་ཚོགས་འདུ་ཚོགས་ཀྱི་ཡོད་པ། འོ་དེའི་བཟོ་འདྲ་བྱས་ནས། ད་འཇིག་རྟེན་མི་ཐམས་ཅད་ལ་མངོན་ཤེས་ཡོད་མ་རེད། ཤེས་མངོན་ཤེས་མེད་དུས་ཚོགས་འདུ་ཚོགས་གྲོས་བསྡུར་བྱས་ནས་དེ་ཀྱི་མང་ཐག་ཁ་ཐག་མང་ཐག་བཅད་ནས་དེ་མང་ལ་འཇོན་མི་བྱེད་འདི་དགོས་ཀྱི་ཡོད་རེད་བ། སངས་རྒྱས་ཐམས་ཅད་དུ་དེ་འདྲ་པོ་ཡོད་མ་རེད་གོ། ཚང་མ་མངོན་ཤེས་བདག་པོ་རྐྱང་རྐྱང་རེད། མངོན་ཤེས་བདག་པོ་རྐྱང་རྐྱང་རེད་དེ་ཡིན་ན་ཐུན་མོང་གི་སྒོ་ནས་ཕན་ཚུན་ཐུགས་གཏད་རེས་བྱས་ནས་ཨེ་རེད། ཁོང་བ་མངོན་ཤེས་ཅན་རེད། དེ་ཁོ་རང་ཁོ་རང་བྱེད་འགྲོ་རྒྱུ་རེད། ང་མངོན་ཤེས་ཅན་ང་རུ་ང་རུ་ཆེ་ཐུག་ཆུང་དུ་བཟོ་གི་བསམ་པ་དང་དེ་འདྲ་མ་ཡིན་པ་བྱས་ནས། སྤྱན་དང་མངོན་ཤེས་དུག་གསུམ་མངོན་གཟིགས་རིགས་འདི་ཡོད་པ་ཡིན་ན་ཡང་གང་ཡིན་པ་ཐམས་ཅད་མཁྱེན་པ་ཐམས་ཅད་ཚུར་བསྡུ་ནས། དེ་ནས་གྲོས་བསྡུར་འདྲ་བོ་བྱས། གྲོས་བསྡུར་བྱས་ཟེར་དུས་ང་རང་ཚོ་ནང་གི་རྒྱ་ཅོ་ཅན་གྱི་ལྐོག་ཀུན་ལ་ཚོགས་འདུ་དགོས་ཡ་ཡོད་མ་རེད། ཐུགས་གཏད་རེས་བྱེད་དགོས་དུས་ནི་ཁོང་རྣམ་པ་ནི་ཐམས་ཅད་གཅིག་གིས་གཅིག་ལ་གསལ་བ་ཅན་གྱི་དེ་སྤྱན་མངོན་ཤེས་ཀྱི་བདག་པོ་ཡིན་དུས་གང་ལ་དེ་ག་རང་རེད། དེ་འགྲོ་བ་ཚན་ཆེན་ཐམས་ཅད་ཡར་ད་འདུ་གང་ཐུབ་དུ་ཡར་འདྲེན་གང་ཐུབ། དཔེར་ན་གནས་སྐབས་ཙམ་གྱི་སྡུག་བསྔལ་ཅན་གྱི་འགྲོ་བ་རེ་རེ་ཡིན་ན་བདེ་བ་ཅན་ལ་ཡར་ལེན་ཐབས་ཅིག་བྱེད། བདེ་བ་ཅན་ལ་སླེབས་ཚར་དུས་གང་ལ་དེ་ང་རང་ཚོ་གི་དམིགས་བསལ་གྱི་ཅིག་ཤུགས་འདྲ་རྒྱབ་མ་བསྡད་ན་ཁོ་རང་ཚོ་ལས་རྒྱུ་འབྲས་བསླུ་བ་མེད་པའི་ཆོས་ཉིད་བདེན་པའི་མཐུ་ལ་བརྟེན་ནས་དེ་བདེ་བ་ཅན་ནི་མཐུ་ལ་ད་ཁོ་སོང་འཁོར་བར་ཟག་མི་ཤོར་བའི་ཁྱབ་པ། ཡར་ཐར་པ་དང་ཐམས་ཅད་མཁྱེན་པ་མ་གཏོགས་འགྲོ་ས་མེད་པའི་གི་དེ་རྒྱུ་འབྲས་བསླུ་མེད་ཀྱི་ད་ཁ་སང་ངོ་སྤྲོད་ནང་བྱུང་བསྡད་པ་དེ་རེད་བ། ངེས་པ་ལྔ་ལྡན་གྱི་འདུག་དེའི་ནང་ཁྱད་པར་དུ། ཚེ་བསྐལ་པ་ངེས་པ་གཅིག་དང་ལས་དགེ་བ་ཁོ་ན་ངེས་པའི་རྒྱུ་མཚན་དེ་རྣམ་པ་གཉིས་ཀྱི་སྒོ་ནས་དེ་ཁོ་རང་ཚོ་ཁོ་རང་ཚོ་ཡར་ཐར་པ་ཐམས་ཅད་མཁྱེན་པའི་ས་ལ་ཡར་འདྲེན་འགྲོ་བོས་འགྲོ་གི་འདུག་བ། རྒྱུ་རྐྱེན་ཚོགས་པའི་རྒྱུ་མཚན་ལ་བརྟེན་ནས་འབྲས་བུ་ཐར་པ་ཐམས་ཅད་མཁྱེན་པ་མ་དེ་འགྲོ་ས་མེད་མི་ཅིག་ཆགས་ཀྱི་འདུག་བ། འོ་ད་དེ་ལྟ་བུ་ཅན་གྱི་གནས་སྐབས་དང་མཐར་ཐུག་གི་དེ་ལམ་ལ་བཀྲི་ནས། ད་ཆོས་མིན་ཆོས་ལ་བཀོད་པ་ཆོས་པ་ལམ་དུ་བྱེད་པ་ལམ་གྱི་འབྲས་བུ་སྙེག་པ་ཟེར་བ་ནང་བཞིན་བྱས་ནས་རབ་དང་རིམ་པའི་སྒོ་ནས་ཡར་འདྲེན་ཐབས་བྱེད་པའི་འཕྲིན་ལས་དེ་རྒྱ་ཆེ་བ་ག་འདྲས་དགོས་ཀྱི་འདུག་དེ་སོགས་ཐུགས་གྲོས་མཛད་འོང་དུས། ད་མདོར་ན། རྒྱལ་བ་ཐམས་ཅད་ཀྱི་ཐུགས་རྒྱུད་ན་ཡོད་དགོས་པའི་གི་དམིགས་བསལ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་གསུམ། ད་མཁྱེན་པ་ཡོད་རེད། མཁྱེན་པའི་ཡེ་ཤེས་ཡོད་རེད། བརྩེ་བའི་ཐུགས་རྗེ་ཡོད་རེད། མཛད་པའི་འཕྲིན་ལས་ཡོད་རེད། སྤྱོད་པའི་ནུས་མཐུ་ཁོང་རྣམ་པ་རྣམས་ལ་མང་པོ་ཅིག་གི་སྐུ་ཡི་ཡོན་ཏན་གསུང་གི་ཡོན་ཏན་ཐུགས་ཀྱི་ཡོན་ཏན་བསམ་གྱིས་མི་ཁྱབ་པ་སངས་རྒྱས་ཐམས་ཅད་ལ་མངའ་གི་ཡོད་རེད། ཡོད་རེད་བ། དེའི་ནང་ནས་དམིགས་བསལ་གྱི་གཞན་ཕན་གཞན་དོན་མཛད་པའི་གི་རྒྱུ་ཆ་དེ་བྱམས་སྙིང་རྗེ་བྱང་ཆུབ་སེམས་གསུམ་པོ་དེ་རེད། དེའི་ནང་ནས་ཀྱང་སྙིང་རྗེ་ཆེན་པོ་དེ། ད་དང་པོ་གལ་ཆེ་བ་དང་སྙིང་རྗེ་ཆེན་པོ། དེ་བར་དུ་གལ་ཆེ་བ་དེ་ད་བྱང་ཆུབ་ཀྱི་སེམས། དེ་ཐ་མ་གལ་ཆེ་བ་དེ་ད་འབྲས་བུ་ལ་དངོས་སུ་འཇོག་དགོས་ཀྱི་ཡོད་རེད་བ། བྱང་ཆུབ་ཐོབ་པ་བྱེད་པའི་རྒྱུ་གཙོ་བོ་འདྲ་པོ་རྒྱུ་ས་བོན་ལྟ་བུ་དེ་སྙིང་རྗེ། དེ་ནི་ག་རེ་ཟེར་དགོས་རེད། བར་དུ་ལ་དེ་ནི་ས་བོན་སྨིན་པ་བྱེད་པའི་གི་དེ་ནི་རྐྱེན་ལྟ་བུ་དེ་ནི་བྱང་ཆུབ་ཀྱི་སེམས་དེ་ལ་འཇོག་བྱང་ཆུབ་སེམས་ལ་འཇོག་ཚར་སོང་ན་དེ་རིང་པོ་མི་ཐོགས་ཡ་ཡ་སངས་རྒྱས་ཀྱི་ས་ལ་དེ་རིམ་པ་གི་ནི་འབྲས་བུ་ལ་འཇོག་འགྲོ་རྒྱུ་ཅན། འོ་དེ་འདྲའི་གི་རིམ་པ་ཅིག་བྱས་འོང་དུས་ད་སངས་རྒྱས་ཐམས་ཅད་ཀྱི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་གསུམ་པོ་ཐམས་ཅད་ཡོད་པའི་སྟོབས་ཤུགས་ཐམས་ཅད་དེ་ཚུར་རྡོག་རྡོག་བསྡུས་བསྡུས་འདྲ་པོ་བྱས་ནས། དེ་ཡི་དམ་གྱི་སྐུ་ཞི་བ་དང་ཁྲོ་བོ་སྣ་ཚོགས་ལ་མར་བཞེངས་ནས་དེ་འགྲོ་བ་གདུལ་བྱ་དག་པ་ཐམས་ཅད་ལ་དག་པའི་ཚུལ་བསྟན། མ་དག་པ་ཐམས་ཅད་ལ་མ་དག་པ་གི་ཚུལ་བསྟན་ནས་མཉམ་མཉམ་ཁ་ལ་མར་ཕེབས་ནས་དེ་ཡར་འགྲོ་བ་འདྲེན་པའི་ལས་ཀྱི་བྱས་ན་དེ་ཕན་ཐོགས་རྒྱ་ཆེན་པོ་འཕྲིན་ལས་གཏིང་ཟབ་པོ་ཅིག་འོང་རྒྱུ་ཡོད་པ་དེ་ཁོང་རྣམ་པ་ནང་བཀའ་ཐག་འདྲ་པོ་དེ་ཆོད་འོང་དུས། དེ་ཕྱོགས་ཀྱི་རྒྱལ་བ་ཐམས་ཅད་ཀྱི་ཐུགས་རྒྱུད་ནས་ཡོད་པའི་བྱམས་སྙིང་རྗེ་བྱང་ཆུབ་སེམས་གསུམ་ཁྱད་པར་དུ་གཞན་ཕན་སྙིང་རྗེ་ཆེན་པོ་ཐམས་ཅད་གཅིག་ཏུ་བསྡུས་རེད་ཟེར་ནས་འོ་དེ་ཡོང་གི་ཡོད་རེད། རྒྱུད་སྡེ་ཐམས་ཅད་ནང་ནས། དེ་བསྡུ་ཚར་དུས། ད་དེ་བསྡུ་ས་ཞེས་པ་དེ་དེ་བསྡུ་རུག་རུག་འདྲ་པོ་བྱས་ཚར་དུས་ད་དེ་བསྡུ་ནས་དེ་ནས་ཡང་བསྐྱར་དེ། ད་གདུལ་བྱ་འདུལ་བྱེད་གྱུར་པའི་གི་ཡི་དམ་གྱི་སྐུ་ཅིག་མར་བཞེངས་དགོས་ཏེ་དེ་སྐུ་ལ་མར་བཞེངས་པའི་གི་ལས་བྱེད་པ་པོ་དེ་སུ་རེད་ཟེར་ན། དེ་ག་རེ་ཟེར་དགོས་རེད། ཆོས་སྐུ་སྣང་བ་རེད། མཐའ་ཡས་རེད་དེ་ཡོད་རེད། ཆོས་སྐུ་སྣང་བ་མཐའ་ཡས་བབས་བསྡད་ཡོད་རེད། ད་ཁོང་ལ། ད་ཁོང་ལ་ཡང་འཕྲིན་ལས་ནང་གི་རྒྱ་ཆེན་པོ་ཡེ་ཤེས་ཡེ་རྒྱ་ཆེ་ཤོས་འདྲ་པོ་སངས་རྒྱས་ཐམས་ཅད་འཕྲིན་ལས་མེད་པའི་གི་སངས་རྒྱས་སྲིད་གི་མ་རེད་དེ། འཕྲིན་ལས་རྒྱ་ཆེན་པོ་ཆེ་ཤོས་འདྲ་པོ་དེ་དེ་ཆོས་སྐུ་སྣང་བ་མཐའ་ཡས་རེད་ཟེར་འདུག་གི་རྒྱུ་མཚན་དེ་གསུང་པདྨའི་རིགས་ཅན་ཡིན་པའི་རྒྱུ་མཚན་རེད་གོ། ད་ང་རང་ཚོ་འཇིག་རྟེན་མི་གཅིག་བསམ་བློ་གཏོང་ག་མིར་ཕན་ཐོགས་ཅིག་བྱེད་དགོས་ན་ལུས་ཀྱི་ཕན་ཐོགས་བྱེད་རྒྱུ་ཡོད་རེད། ངག་གི་ཕན་ཐོགས་བྱེད་རྒྱུ་ཡོད་རེད། སེམས་ཀྱི་ཕན་ཐོགས་བྱེད་རྒྱུ་ཡོད་རེད། ལུས་ངག་གཉིས་ཀྱི་ཕན་ཐོགས་དེ་སྤྱིར་བཏང་སེམས་ཀྱི་ཕན་སེམས་ལ་བརྟེན་བྱུང་དགོས་ཀྱི་རེད་དེ། ཕན་ཐོགས་རྒྱ་ཆེ་ཤོས་དེ་ངག་གི་ཕན་ཐོགས་བྱེད་རྒྱུ་དེ་རེད་དེ་ཡོད་རེད་གོ། དེ་འཇིག་རྟེན་པའི་སློབ་གྲྭ་འདྲ་ཅིག་འགྲོ་དགོས་ཀྱི་ཡོད་ན་ཡང་སློབ་གྲྭ་གི་ཡོན་ཏན་ཐམས་ཅད་དེ་ཁ་གི་དགེ་རྒན་གྱི་ཁ་གི་བཤད་པ་ལ་བརྟེན་བྱུང་དགོས་ཀྱི་རེད་བ། སངས་རྒྱས་ཐམས་ཅད་ཀྱི་མཛད་པ་གཅིག་པ་རེད། སྐུ་གསུང་ཐུགས་ཀྱི་འཕྲིན་ལས་རྣམ་པ་གསུམ་ཡོད་རེད། དེའི་ནང་ནས་གསུང་གི་འཕྲིན་ལས་རྒྱ་ཆེ་ཤོས་དེ་ཕན་ཐོགས་ཆེ་ཤོས་དེ་གསུང་གི་འཕྲིན་ལས་རེད་ཀྱི་ཡོད་རེད། རྒྱུ་མཚན་ནི། སྲས་འཕགས་པ་བཞི་དང་འཕགས་པ་གསུམ་ཟེར་བཤད་དགོས་ར། ཉན་ཐོས་འཕགས་པ་ཡིན་ན་འདྲ། ཐེག་ཆེན་འཕགས་པ་ཡིན་ན་འདྲ། སངས་རྒྱས་འཕགས་པ། འཕགས་པའི་གང་ཟག་ཐམས་ཅད་ཚང་མ་དེ་གསུང་ལས་སྐྱེས་པའི་འབྲས་བུ་ཟེར་དགོས་རེད། དགེ་རྒན་གྱི་གསུང་ལ་བརྟེན་ནས་བྱུང་དགོས་པའི་གི་དེ་འབྲས་བུ་རེད་དེ་ཡོད་རེད། དེ་ཡིན་དུས་སངས་རྒྱས་ཐམས་ཅད་སྐུ་གསུང་ཐུགས་ཀྱི་འཕྲིན་ལས་རྣམ་པ་གསུམ་གྱི་ནང་ནས་རྒྱ་ཆེ་ཤོས་གྲངས་མང་ཤོས་ཕན་ཐོགས་ཆེ་ཤོས་ཀྱི་འཕྲིན་ལས་དེ་གསུང་གི་དེ་འཕྲིན་ལས་རེད་དེ་ཡོད་རེད། དེ། ཨོང་ཨ་ཨོང་། དེ་བཟང་གི་རེད། དཔེ་མ་སྲིད།